ཚང་མ་ལོ་ལྷན་རྒྱས་ཚང་མ་ལོ་བཀྲ་ཤིས་བདེ་ལེགས། ང་བཀྲ་ཤིས་སྒྲོལ་མ་ཡིན། ང་ལ་གསལ་བསྒྲགས་ཤིག་འདུག་གསལ་བསྒྲགས་དེ་ག་ལབ་ན། སྤྱི་ཟླ་བདུན་པ་དང་བརྒྱད་པ་ནང་ལོགས་ལ་སྦེལ་ཇམ་ནང་ལོགས་ལ་སྤུ་གུ་གུང་སེང་ཡིན་དུས་གུང་སེང་དང་སྟབས་བསྟུན་བྱས་ཨ་བ་ཚོ་ལ་བྱེད་སྒོ་ཁ་ཤས་ཤིག་གྲ་སྒྲིག་ཞུས་ད་ལོ། བྱེད་སྒོ་དང་པོ་དེ་སྒྲ་སྙན་གླིང་བུ་ཡང་གཅིག་ང་ཚོ་བོད་པའི་རོལ་ཆ་བསླབ་ཡག་གཉིས་པ་དེ་ང་ཚོའི་བོད་ཡིག་ད་སྙན་ངག་རེད། གཏམ་དཔེ་རེད། ཚིགས་བཅད་རེད། འདུག་ལས་སླ་བོ་ནམ་རྒྱུན་ནས་སྐད་ཆ་བཤད་བསྡད་དང་ནམ་རྒྱུན་ནས་བེད་སྤྱོད་བཏང་བསྡད་དེ་འདྲས། དཔེ་བྱས་ན་སེམས་པ་བཟང་ན་ས་དང་ལམ་ཡང་བཟང་། སེམས་པ་ངན་ན་ས་དང་ལམ་ཡང་ངན། ཐམས་ཅད་སེམས་པ་དག་ལ་རག་ལས་ཡོད། འདི་འདྲ་བོ་འདྲ་བོ་ལས་སླ་བོ་དེ་འདྲས་ནམ་རྒྱུན་དེ་འདྲའི་ངག་ཐོག་ཟིན་ཡ། གསུམ་པ་དེ་བོད་ཡིག་སྒྲུང་དེབ་ལས་སླ་བོ་དེ་ཀློག་ཡ། བཞི་པ་དེ་ཨ་བ་ཚོ་ཕན་ཚུན་བོད་སྐད་རྒྱག་ཡ། བོད་སྐད་རང་སྐད་ཆ་བཤད་ཡ་དེ་བྱས། རྩེད་མོའི་ལམ་ནས་སྐད་ཆ་བཤད་ཡ་རེད། དེ་འདྲ་རང་བྱས། ཨ་ནི་དེའི་རྗེས་ལ་ང་ཚོ་གནམ་གཤིས་ཡག་པོ་ཡོད་དུས་བར་གསེང་བཞག་ཡ། བར་གསེང་དང་ཡང་དེ་ཚོ་བྱེད་སྒོ་ཚང་མ་ཚར་ཚར་བའི་རྗེས་ལ་རྐང་རྩེད་སྤོ་ལོ་ལག་རྩེད་སྤོ་ལོ་དེ་འདྲས་ང་ཚོ་བོད་པའི་སྤུ་གུ་ཚོ་མཉམ་དུ་རྩེ་ཡ་དེ་འདྲས་ཞིག་ངས་གོ་སྒྲིག་ཞུས་ཡོད། ད་དེ་ག་འདྲས་ཟེར་རེད་ལབ་ན། སྤྱིར་བཏང་ང་རང་ཧན་ད་དེ་སྦེལ་ཇམ་ནང་ལོགས་ལ་སློབ་གྲྭ་གཉིས་ནང་ལོགས་སྒྲ་སྙན་རོལ་ཆ་བསླབ་ཀྱི་ཡོད་རེད་བ། ཨ་ནི་བོད་ཡིག་བསླབ་ཀྱི་ཡོད་དུས་ང་ཚོའི་བོད་པའི་སློབ་གྲྭ་ནང་ལོགས་ལ་སྤུ་གུ་ཁ་ཤས་བོད་སྐད་དཔེ་ཡག་པོ་ཤེས་ཀྱི་རེད། ཁ་ཤས་བོད་ཡིག་དཔེ་ཡག་པོ་ཤེས་ཀྱི་རེད། ཁ་ཤས་རོལ་ཆ་དཔེ་ཡག་པོ་ཤེས་ཀྱི་རེད། ད་ཁ་ཤས་སྤུ་གུ་གཅིག་པ་གཅིག་རྐྱང་རེད། དེ་བ་སྐྱེས་སྐྱོ་གཅིག་པ་གཅིག་རྐྱང་བོད་སྐད་ཡག་པོ་ཤེས་ཀྱི་མ་རེད། རོལ་ཆ་ཤེས་ཀྱི་མ་རེད། བོད་ཡིག་ཡང་ཡག་པོ་ཞེ་དྲག་ཤེས་ཀྱི་མ་རེད། བོད་སྐད་ཡང་རྒྱག་རོགས་བྱེད་ཀྱི་མ་རེད། དེ་ངེད་ཀྱི་སྤུ་གུ་མ་ཤེས་མཁན་ཚོ་མཐོང་ཡོང་དུས། ཨ་ཁ་ད་ག་རེ་བྱེད་ག་ད་ང་ཚོས་ག་རེ་བྱེད་ག་ང་དང་ང་འདྲ་བའི་ང་ཚོའི་བོད་པའི་རིག་གཞུང་ཐོག་ལ་ཏོག་ཙམ་ཤེས་མཁན་ཚོས་ག་རེ་བྱེད་དགོས་རེད་བསམ་ཡས་ཀྱི་ང་ལ་བསམ་བློ་ཞིག་དང་ཚོར་སྣང་ཅིག་སླེབས་འདུག་ཡང་སྤུ་གུ་ཡག་པོ་ཤེས་མཁན་དེ་ཚོ་ད་རང་སྐྱེས་སྐྱོ་བོད་སྐད་ཡག་པོ་རྒྱག་ཐུབ་མཁན། བོད་ཡིག་ཡག་པོ་བྲིས་ཐུབ་མཁན། བོད་གཞས་བཏང་ཐུབ་མཁན་དེ་འདྲའི་སྤུ་གུ་མང་པོ་ཡོད་རེད། དེ་ཚོ་མཐོང་ཡོང་དུས། རེ་བ་འདུག་ཨ། ང་ཚོ་ལ་རེ་བ་འདུག་ཁོ་ཚོ་ལ་ང་ཚོས་ཀྱིས་ཅིག་ཤུགས་རྒྱག་ཐུབ་ན་ཏན་ཏན་རེ་བ་འདུག་ཨ་བསམ་ཡས་ཀྱི་ང་ལ་ཚོར་སྣང་ཅིག་སླེབས་ཀྱི་འདུག་དེ་ཚོ་ཚོར་སྣང་ལས་ང་ཚོས་ཀྱི་ནམ་རྒྱུན་ནས་ང་རང་སྤུ་གུ་ཚོ་ལ་འདི་འདྲའི་འབྲེལ་བ་ཡོད་དུས་སློབ་གྲྭ་ནང་ལོགས་ལ། ད་ངས་ཟླ་བ་གཉིས་གུང་སེང་ལ་ངས་དེ་འདྲ་ཅིག་བྱེད་ཐུབ་ན་ཡག་པོ་འདུག་བསམ་བྱས་ངེད་ཀྱིས་བསམ་བློ་བཏང་བྱས་དེ་འདྲ་རུ་བསམ་བློ་འཁོར་སོང་ར། ད་དེ་རིན་མེད་མེད། སྔོན་མ་ངས་མཐའ་མ་ཅིག་རིན་མེད་ཅིག་ལ་བསླབ་ཡིན་ར། ཟླ་བ་གཉིས་གུང་སེང་རིན་མེད་བསླབ་ཡོང་དུས་སྤུ་གུ་གྱངས་ཁ་ལེན་ཞེ་དྲག་མི་འདུག་རིན་མེད་ཡིན་དུས་ག་རེ་ཡིན་པ་ཡིན་ན་རིན་མེད་ཡིན་དུས་ཁོ་ལ་རིན་ཐང་མི་འདུག་རིན་ཐང་ཞེ་དྲག་མི་འདུག་རིན་ཐང་དེ་མེད་དུས་བདག་པོ་ཞེ་དྲག་རྒྱག་མི་འདུག་དེ་འདྲ་ད་ལོ་ངེད་ཀྱི་སློབ་ཡོན་ལེན་ཡིན་ར་ནི་སློབ་ཡོན་དེ་ཉུང་ཉུང་ཧ་ཅང་ཉུང་ཉུང་། ང་ཚོ་ཟླ་བ་གཉིས་སྤུ་གུ་གུང་སེང་བཏང་རྒྱུ་ཡ་སློབ་གྲྭ་དེ་བ་བཏང་ས་འདྲ་མ་འདྲ་ཡོད་ར། དེ་ཚོའི་སློབ་ཡོན་ག་ཚོད་ལེན་གྱི་འདུག་དེ་ཚོ་ལས་རྦད་ཉུང་ང་ཞིག་ལེན་ཡིན་ར། གལ་སྲིད་མ་ལེན་པ་ཡིན་ན་ང་ནང་ལ་ཆུ་དང་གློག་དང་གསང་སྤྱོད་དང་གསང་བེད་སྤྱོད་བཏང་དགོས་དུས་ཡང་ད་ལྟ་དེ་མིན་ད་དེ་བྱས་ནས། ཡང་ཚང་མ་སྐྱོ་བོ་ཡིན་ན་ཡང་འགྲིག་གི་རེད། ད་ཕྱི་རྒྱལ་ཁག་ལ་ཡོད་དུས་ཚང་མ་སྐྱོ་བོ་ཡིན་མ་རེད། ཚང་མ་ལ་དཔལ་འབྱོར་གྱི་དཀའ་ངལ་མེད་དུས་ངས་སློབ་ཡོན་ཏོག་ཙམ་ཞིག་ལེན་ཡིན། ད་དེ་ངེད་ཀྱིས་ཁ་ནས་བཤད་པ་ཙམ་མིན་པ་རོལ་ཆ་བསླབ་ཡས་དང་ད་བོད་སྐད་བོད་ཡིག་དེ་ཚོ་ཚང་མ་ཟླ་བ་གཉིས་ནང་ལོགས་བསླབ་ཚར་བའི་རྗེས་ལ་ངས་ཕ་མ་ཚོ་རེད། ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་སྡིངས་ཆ་ནང་ལ་མར་སྟོན་ཡ་ཅིག་བཟོ་ཡ་ཡིན་ར། སྟོན་སོང་ན་ནི་ག་ཚོད་བསླབ་འདུག་ག་རེ་ཤེས་འདུག་ཨེ་འདྲ་ཞིག་མཐོང་གི་རེད་བ། གཞན་པ་ཁ་ནས་བཤད་པ་ཙམ་གྱིས་ཡང་ད་ལྟ་དེ་མི་འགྱུར་རོགས་ཞིག་འདུག་དེ་འདྲ་བྱས་དེ་སྒང་ལ་དེ་ངས་གོ་སྒྲིག་ཞུ་དགོས་ཀྱི་དམིགས་ཡུལ་གཙོ་བོ་དེ། རོལ་ཆའི་ལམ་ནས་རོལ་ཆའི་ལམ་ནས་ང་ཚོའི་གི་ཕྲུ་གུ་དེ་ཚོ་བོད་ཡིག་ལ་དབྱིངས་ཞུགས་ཡ། བོད་གཞས་ལ་དབྱིངས་ཞུགས་ཡ། བོད་སྐད་ལ་དབྱིངས་ཞུགས་ཡ། དེ་ཅིག་ངེད་ཀྱིས་བཟོ་ཡ་གི་ཐབས་ཤེས་བྱས་ཡིན་ར། དེ་འདྲ་ཞིག་ངེད་ཀྱིས་མཐོང་གི་འདུག་ར། དེ་འདྲ་ཞིག་ཡོང་བའི་འབད་བརྩོན་བྱས་ཡིན་ར། གཞན་པ་དེ་ཚོ་ནི་ཞོར་ལ་ང་ཚོ་བོད་ཡིག་དང་བོད་སྐད་དེ་ཚོ་སྤྱིར་བཏང་གི་སྦྱངས་ན་ཀོ་དབྱིངས་སླེབས་རེད་བ། དབྱིངས་སླེབས་ང་ཚོས་བཟོས་པ་ཡིན་ན་བཟོ་ཐུབ་རེད་བ། ཡིན་ན་གཞས་རང་གི་ཐོག་ནས་བོད་ཡིག་ལ་དགའ་བོ་ཡོད་པ་བཟོ་ཐུབ་ན། དབྱིངས་སླེབས་དུས་སོང་ན་ནི་ང་ཚོ་ཤུགས་རྒྱག་མ་རང་བཞིན་གྱི་ག་རེ་ན་སྦྱང་སླེབས་རེད་བ། འོ་དེ་འདྲ་ཞིག་གི་བཟོ་ཡ་འབད་བརྩོན་བྱས། གཉིས་པ་དེ་ངེད་ཀྱི་དམིགས་ཡུལ་ག་རེ་ཡོད་ལབ་ན། གལ་སྲིད་རོལ་ཆ་ཡག་པོ་ཆགས་པ་ཡིན་ན། ང་ཚོའི་ཨ་བ་ཚོ་གི་ད་ལྟ་སྦེལ་ཇམ་སྤྱི་ཚོགས་ནང་རེད། ང་ཚོའི་རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ལ་རོལ་ཆ་འགྲན་བསྡུར་ནང་འཛུལ་ཡས་ཀྱི་དམིགས་ཡུལ་ཡོད་ར། ད་དེ་རོལ་ཆ་འགྲན་བསྡུར་ནང་ལ་འཛུལ་ཡས་དམིགས་ཡུལ་ཡོད་ལ། སྤྱིར་བཏང་ང་ཚོ་སློབ་གྲྭ་ནང་ལ་རོལ་ཆ་བསླབ་དགོས་ར། དེ་ལ་ཡིན་ན་སློབ་གྲྭ་ནང་ལོགས་རོལ་ཆ་བསླབ་ཡོང་དུས་ང་ཚོ་ཁ་ཐུག་ཕར་རོལ་ཆ་འགྲན་བསྡུར་ནང་འཛུལ་བ་ཡིན་ན། གྲ་སྒྲིག་དེ་ཏག་ཏག་ཅིག་བྱེད་ཐུབ་ས་མ་རེད་བསམ་ཡ་ཅིག་ང་རང་ཨེ་འདྲ་རོ་ཞིག་ཚོར་བ་ཞིག་སླེབས་སོང་ར། ཡང་ང་རང་གིས་སྒེར་གྱི་ཤུགས་ཤིག་རྒྱབ་བྱས་སྤུ་གུ་ཚོ་ད་ཡག་པོ་ཡོང་ས་རེད་བསམ་བྱས་ནི་དེ་འདྲ་རོ་ཞིག་གྲ་སྒྲིག་བྱེད་པ་ཡིན་ན་ནི་ཁོ་ ཕར་འཛུལ་བཞག་པ་ཡིན་ན་ཡང་ཁོ་སྒྲ་སྙན་དེ་མཐོང་བ་དང་བོད་པ་ཡིན་པ་ཧ་གོ་ཡ། ད་སྒྲ་སྙན་མཐོང་བ་དང་ང་ཚོའི་ཅིག་ལོ་རྒྱུས་རེད་ག་རེ་ནི་འཛམ་བུ་གླིང་གི་ཧ་གོ་ཡ་ཅིག་སྤྱིར་བཏང་ད་ལྟ་བར་དུ་སྒྲ་སྙན་གྱི་ལམ་ནས་ང་ཚོ་འཛམ་བུ་གླིང་སྡིངས་ཆ་སྒང་ལ་བཏང་བསྡད་མཁན་དང་འདི་འདྲ་མང་པོ་ཡོད་རེད། དེ་ཡིན་ན་ང་རང་གི་དམིགས་བསལ་གྱི་ང་ཚོས་ད་ག་རང་འཚར་ལོངས་བྱུང་རྒྱུ་དེ་ག་རང་སྐྱེ་རྒྱུ་ཕྲུ་གུ་ཚོ་ལ་གོ་སྐབས་དེ་འདྲ་ཞིག་སྤྲོད་ཡས་ཀྱི་དམིགས་ཡུལ་ཡོད་ར། དེ་དམིགས་ཡུལ་དང་པོ་དེ་བྱས། སྤྱིར་བཏང་ཁྱོན་ཡོངས་ཀྱི་དམིགས་ཡུལ་དང་པོ་དེ་དེ་བྱས། ད་འདི་ད་ལོ་ཐེངས་དང་པོ་ཡིན་དུས་གལ་སྲིད་ཡག་པོ་བྱུང་བ་ཡིན་ན། མ་འོངས་པ་ང་ལ་དམིགས་ཡུལ་མང་པོ་ཡོད། དམིགས་ཡུལ་དེ་ག་རེ་རེད། ང་ཚོ་བོད་ཡིག་དང་བོད་སྐད་རོལ་ཆ་འདི་ཚོའི་གི་ཐོག་ལ་ཨ་ནི་ད་མང་པོ་ཡོད་ར། ད་དང་པོ་ང་ལ་དང་པོ་དེ་མ་བྱུང་སྔོན་ནས་གཞན་པ་དེ་ཚོ་བཤད་མི་དགོས་པ་བྱས། ད་གལ་སྲིད་ཕ་མ་ཚོ་གིས་སོ་སོའི་ཕྲུ་གུ་དེ་ལ་བཏང་དགོས་བསམ་ན། བསམ་བློ་ཡག་པོ་བཏང་བྱས་ང་ལ་གང་མགྱོགས་མགྱོགས་ང་ལ་འབྲེལ་བ་བྱེད་རོགས་བྱེད། ངས་དེ་ལ་ཁ་པར་འདྲ་བཞག་ཡིན། གང་ཞིག་ལབ་ན་ཕྲུ་གུ་མང་ཉུང་ཚད་གཞི་དེ་ཏག་ཏག་མང་དྲགས་ན་ཨ་ནི་ཏག་ཏག་ས་ཆ་ཆེན་པོ་མེད་ང་ལ། དེ་ཡིན་དུས་ང་རང་བསྡད་སའི་གི་ས་གནས་ལ་ང་དགོངས་པ་ཞུ་དགོས་ཡོད། དགོངས་པ་ཞུ་དགོས་རེད་བ། དེ་ལུང་པ་ཁྲིམས་དམ་པོ་ཡོད་དུས་ཕྲུ་གུ་ཚད་གཞི་དང་ཚོ་ཚང་མ་དགོངས་པ་ཞུ་རེད། མ་ཞུ་ན་ཡང་ང་ཚོ་ཁྱིམ་མཚེས་དང་ག་འདྲ་ཡིན་ན་ཡང་རྗེས་མ་རྙོག་དྲ་ལྷག་སྲིད་ཀྱི་རེད་བ། སྔོན་མ་ང་མེག་སམ་བསྡད་ཡོད། མེག་སམ་བསྡད་དུས་ཕ་མ་ཁ་ཤས་ཀྱིས་རོལ་ཆ་བསླབ་རོགས་བྱེད། གུང་སེང་སྐབས་སུ་བོད་ཡིག་བསླབ་རོགས་བྱེད་ལབ་ནས་འབོད་སྐུལ་ཞུས་སོང་། ཡིན་ན་དེ་དུས་ད་ལྟ་བར་དུ་བྱེད་ཐུབ་མ་སོང་། རྒྱུ་མཚན་གང་ཡིན་ལབ་ན། ང་སྔོན་མ་བསྡད་ས་དེ་ང་ཚོ་ཨ་པར་མེན་ལ་བསྡད་ཡོད། ད་ཁང་པ་ཐོག་ས་གཅིག་གཅིག་པོ་ཡོད་ཡོད་ཨ། དེ་འདྲ་ང་བསྡད་ཡོད། དེ་ཡིན་དུས་དེ་ནང་བ་བསྡད་མཁན་མི་མང་པོ་དཔེ་ཡོད་དུས། དེ་ཚོས་མང་པོ་ཞིག་ལ་བསྟུན་དགོས་འདུག་ད་ད་ལྟ་ང་ཚོ་ལོ་གཉིས་སྔོན་ནས་དེ་ཁང་པ་ཅིག་ཧའུ་སི་ཞིག་ཉོས་ཡོད་པ། ཧའུ་སི་དེ་ནང་ལོགས་ལ་ཐོག་ས་གསུམ་ཡོད་རེད། ཐོག་ས་གསུམ་ཡོད་དུས་དང་པོ་དང་ཐོག་ས་སྒང་དང་འོག་དེ་ང་ཚོ་བསྡད་པ་བྱས། འོག་དེ་ཚང་མ་སྟོང་པ་རེད། སྟོང་པ་བྱས་ས་ཆ་ཆེན་པོ་ཡོད། འོག་གི་རྒྱབ་ལོགས་ཚང་མ་ང་ཚོ་དེ་ང་ཚོ་གྷར་ཌེན་ལབ་དགོས་ར་འདི་དེ། སྤང་ཐང་སྤང་ཐང་རེད་ཡ། ང་རང་ཚོ་དེ་བཞིན་ནས་ས་ཆ་དེ་ཚོ་ཡག་པོ་ཡོད་ར། ང་ཚོ་བསྡད་སའི་གི་ཕར་ཚུར་གོམ་པ་རྒྱབ་འགྲོ་ན་ལག་རྩེད་སྤོ་ལོ་རྩེ་ས། རྐང་རྩེད་སྤོ་ལོ་རྩེ་ས། ཕྲུ་གུ་རྩེད་མོ་རྩེ་ས་ཚོ་མཐུན་རྐྱེན་ཚོ་ཡག་པོ་ཡོད། དེ་ཚོ་ད་ང་ཚོ་མ་རེད་དེ་གཞུང་གི་རེད་བ། ཡིན་ན་འཁྲིས་ལ་ཡོད། ཁང་པའི་འཁྲིས་ལ་ཡོད་ར། ང་ཚོ་དེ་ཚོ་བྱེད་སྒོ་ཚོ་ཚར་དུས་ཡང་ཆུ་ཚོད་གཅིག་ཙམ་གཉིས་ཙམ་ཡང་རྐང་རྩེད་སྤོ་ལོ་རྩེ། ལག་རྩེད་སྤོ་ལོ་རྩེ། ཕྲུ་གུ་ཚོ་བོད་སྐད་མཉམ་དུ་བོད་སྐད་རྒྱག་གིན་རྒྱག་གིན་རྩེད་མོ་དེ་འདྲ་རྩེ་ཡོད་རེད་བ། འོ་དེ་ཅིག་གཞོན་དུས་སུ་ཕྲུ་གུ་ལ་གཙོ་ཆེ་ཤོས་དེ་གུ་ཡངས་པོ་དང་ས་ཆ་ཏོག་ཙམ་གུ་ཡངས་པོ་ཡོད་ན་ཕྲུ་གུ་གི་སེམས་ཁམས་ལ་ཕན་གྱི་ར། དེ་བཞིན་ནས་ངས་ཅིག་ཞུ་འདོད་བྱུང་སོང་། ད་དེ་རྗེས་ལ་ག་རེ་ལྷག་ཡོད་ན། འོ་དེ་འདྲ་ཞིག་ཡིན་ད། ད་འདི་ནང་ལོགས་ལ་ལོ་ཚད་ཕྲུ་གུ་ཆུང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 ་ཡིན་ན་ཏོག་ཙམ་ཁག་པོ་འདུག་ཨ་ནི་ཕྲུ་གུ་དཔེ་བཞག་ན་ལོ་བཞི་ལྔ་དྲུག་ཡིན་ན་ཏོག་ཙམ་ཁག་པོ་འདུག་ཕྲུ་གུ་ལོ་དྲུག་གང་འགྲོ་ཡིན་ན་ཡག་པོ་དང་དེ་འདྲ་འགྲོ་ཞེས་བསམ་སོང་ར། ཡང་ཕ་མ་སོ་སོ་སྟོང་པ་ཡིན་རྒྱུ། ཟླ་བ་གཉིས་ཁོ་སོ་སོ་སྟོང་པ་ཡིན་རྒྱུ། ཡང་ཕྲུ་གུ་སུ་བཏང་སྙིང་བྲོད་ཡོད་ན། ཕ་མ་མཉམ་དུ་ཕེབས་ན་འགྲིག་གི་རེད། ཕ་མ་མཉམ་དུ་ཕེབས་ཏེ་བཞུགས་ན་འགྲིག་གི་རེད། ཡང་སྒྲ་སྙན་གཅིག་པོ་བཏང་སྙིང་བྲོད་ན་ཡང་སྒྲ་སྙན་གཅིག་པོ་སྦྱངས་ནས་སྦྱངས་ན་འགྲིག་གི་རེད། ཕ་མ་ལས་ཀ་མེད་རྒྱུ་སུ། ད་གལ་སྲིད་ཕ་མ་ཁ་ཤས་ལས་ཀ་ཡོད་རེད་བ། ད་ངས་དེ་ཉི་མ་ཉིན་གང་བཟོ་བའི་རྒྱུ་མཚན་ག་ལབ་ན་ཕ་མ་ཁ་ཤས་ལས་ཀ་ཡོད་དུས་ཞོགས་ཀ་ནས་དགོང་དག་བར་དུ་དེ་ལ་བཞག་ཆོག་རེད་བ། འོ་དེ་ཡང་ཐག་རིང་པོ་བསྡད་ཡོད་ན་ཡང་ཕྲུ་གུ་ཆེན་པོ་ཡིན་ན་ཡང་དེ་བ་ལ་ཡང་ཉར་ས་དང་ག་རེ་ན་ང་ཚོ་ཅིག་བྱེད་ཐུབ་རེད་བ། འོ་དེ་ཅིག་ཞུ་སྙིང་བྲོད་སོང་། ད་དེ་གི་དམིགས་ཡུལ་གཙོ་བོ་དེ་ང་ལ་དངུལ་རག་ཡས་དང་ང་ཕྱུག་པོ་ཆགས་ཡས་དེ་རྩ་བ་ཉིད་ནས་མེད། དུས་རྒྱུན་དུ་ནས་སོ་སོའི་ཚོར་སྣང་རེད། སོ་སོའི་མིག་མཐོང་། སོ་སོ་སློབ་གྲྭ་ནང་ལ་དེ་འདྲའི་ད་དགེ་རྒན་བྱེད་ཡོད་དུས། དེ་འདྲའི་གི་མྱོང་ཚོར་དང་མང་པོ་ཅིག་གིས་དེ་ངེད་ཀྱིས་དེ་འདྲའི་བྱས་ན་ཡག་པོ་འདུག་བསམ་ཡས་ཀྱི། ད་ངེད་ཀྱིས་ང་སོ་སོའི་གི་རྒྱལ་ཁབ་ལ་སོ་སོའི་མི་རིགས་ལ་དེ་འདྲ་ཅིག་བྱེད་ཐུབ་ན། དེ་ཐུབ་པའི་གསོས་ཀྱི་རེད་བསམ་བྱས་ངེད་ཀྱིས་ལས་འགུལ་དེ་འདྲ་ཅིག་སྤེལ་ཡིན། སྤྱིར་བཏང་ང་ལས་རོལ་ཆ་ཡག་ག་ང་ལས་བོད་ཡིག་དང་བོད་སྐད་ཡག་ག་ཚོད་དགོས་ཀྱི་ཡོད་རེད་ར། ཡིན་ན་ཡང་མང་པོ་ཅིག་ལ་གོ་སྐབས་དེ་རག་གི་ཡོད་མ་རེད་ལ། མང་པོ་ཅིག་ལ་དུས་ཚོད་རག་གི་ཡོད་མ་རེད། ད་ངས་ད་ལོ་ཟླ་བ་གཉིས་གུང་སེང་། ཟླ་བ་གཉིས་དུས་ཚོད་བཏོན་ཡིན། སྤྱིར་བཏང་ང་ལ་ལས་ཀ་ནི་ཟླ་བ་གཅིག་མ་ཞིག་གུང་སེང་ཐོབ་ཐང་ཡོད་མ་རེད། ཡིན་ན་ཡང་ཕྲུ་གུ་ལོ་12ཀྱི་བར་ལ་ནི་ཡང་གུང་སེང་ལེན་ཐོབ་ཐང་ཅིག་ཡོད་ར། འོ་དེ་ལེན་དགོས་བསམ་བསྡད་ཡོད། ངས་ད་ལྟ་ལེན་མེད། འོ་དེ་ལེན་དགོས་བསམ་བསྡད་ཡོད། ཟླ་བ་གཉིས་ཏག་ཏག་ཆགས་ཀྱི་འདུག་ཨ། འོ་དེ་འདྲ་ཅིག་ཞུ་སྙིང་བྲོད་སོང་། ཨ་ནི་ཕ་མ་ཚོ་གལ་སྲིད་ཁྱོད་རང་གི་ཕྲུ་གུ་ལ་ཅིག་ཕན་ས་རེད་བསམ་སོང་ན། ངའི་ཁ་པར་ནང་དེ་བ་ལ་བཞག་ཡིན། ང་ལ་གང་མགྱོགས་འབྲེལ་བ་བྱེད་རོགས་བྱིན། གང་མགྱོགས་མགྱོགས། རྒྱུ་མཚན་གང་ཡིན་ལབ་ན་ང་ཡང་གཞུང་ལ་ཡ་དགོངས་པ་ཞུ་གི་ཡོད། ཕྲུ་གུ་དེ་འདྲ་ཅིག་མང་ཉུང་དེ་འདྲ་ཅིག་ཡོད་ཟེར། ང་ཚོ་དེ་འདྲ་དེ་འདྲ་དམིགས་ཡུལ་དེ་འདྲ་དེ་འདྲ་དེ་འདྲ་ང་དེ་འདྲ་བྱེད་ཡོད་ལབ་ནས་ཁོ་ཚོ་ལ་ཡ་ཅིག་ཞུ་ཐུབ་ན། ཁོ་ཚོ་གི་ཆོག་མཆན་རག་སོང་ན་ནི་ཡང་ཁྱིམ་མཚེས་དེ་ཚོ་རྙོག་དྲ་བཤད་པ་ཡིན་ན་ཡང་ཞུ་དོན་ཡོད་རེད་བ། དེ་ག་ཚོད་མགྱོགས་པ་ཡིན་ན་འོ་དེ་ཡག་ཡོད་འདུག་འོ་དེ་བྱས། ད་དེ་འདྲ་རོ་ཞིག་ཡིན་ས་རེད། ཨ་ནི་རྗེས་མ་ལྷག་སོང་ན་རྗེས་མ་བརྙན་ཐུང་ནང་ལོགས་ལ་ཨ་ནི་བཤད་ཆོག་ཆེ། ལགས་སོ། ཚང་མ་ལོ་བཀྲ་ཤིས་བདེ་ལེགས། ཚེ་རིང་།